Hey guys, welcome back. ག་ནས་ཚང་མ་བདེའོ། ཁྱོད་ཚང་མ་ཧ་གོ་གི་རེད། ཨ་ནི་ནམ་རྒྱུན་ནང་མི་གི་བི་ཌིའོ་ཐོན་ཡོད་རེད། ང་ལ་རི་ཨེག་བྱེད་དང་རི་ཨེག་བྱེད་དང་ལབ་མཁན་འདྲ་འབྱོར་སོང་ར། ཨ་ནི་བསམ་བློ་ཞིག་བཏང་ཡིན། ཆུ་ཚོད་2་དང་སྐར་མ་ཆུ་ཚོད་3་མ་ཟིན་ཙམ་འདུག་ར། ཨ་ནི་རི་ཨེག་བྱེད་ན་ཨ་ནི་ད་ག་ལབ་དགོས་རེད། དེ་ལས་ད་སོ་སོ་ཆ་ཚང་ལྟ་བཞག་ན་ཡག་ཤོས་རོ། རེད་མ་རེད། བྱས་ཙང་འདི་གང་བྱེད་མོ་བྱས། སོ་སོ་གལ་སྲིད་ལྟ་སྙིང་བྲོ་ན་བི་ཌིའོ་འདི་ཡོ་བ་ལ་ད་ག་རང་སྤྲད་བཞག་ར། ཁྱོད་རང་ཚོ་འགྲོ་ནས་ཁ་ཐུག་ལྟ་རོགས་བྱེད་མི་རེད། ནས་ག་རེ་ག་རེ་བྱུང་ཡོད་མེད་ད་སོ་སོ་ཧ་གོ་འགྲོ་ར། ད་ངེད་ཀྱིས་ལྟ་ཡིན་པས་ལབ་ན་ང་ལྟ་ཡིན་ཡོ། ལྟ་ཡིན་ར། ཨ་ནི་ངེད་ཀྱིས་འདི་ནང་ལ་ད་དཀའ་ངལ་ག་རེ་ག་རེ་འཕྲད་བཞག་འོ་འདི་ས་མ་རི་འགྲོ་མདོར་བསྡུས་འགྲོ་ཞིག་ཞུ་བསམ་སོང་ར། འདི་བྱས་ནས་ངས་རི་ཨེག་ག་རེ་བྱེད་འདུག་ངེད་ཀྱིས་ག་ལབ་དགོས་རེད། ད་འདི་ཨོ་པི་ནི་ཡན་ག་རེ་འདུག་འོ་འདི་ཨོ་བི་ཡས་ལི་འདི་རྗེས་ལ་ལབ་བྱེད་ར། བི་ཌིའོ་ཐུང་ཐུང་བཞག་ཡིན་ར། འདི་རྒྱུན་རིང་པོ་འདི་ལབ་མེད། སྤྱིར་བཏང་ནས་ད་དང་པོ་སློབ་གྲྭ་ལ་འགྲོ་དུས་བུ་མོ་དེ་ངེད་ཅག་ལོ་ཆུང་ཆུང་རེད་ཤག་ར། ལོ་11་ལ། དཀའ་ངལ་མང་པོ་འཕྲད་ཤག་ད་གང་ལྟར་ད་ལོ་བུ་སོ་སོ་རོགས་པ་མཛད་ཕྲག་དོག་ཟ་ནས་རེད། ད་ག་ལབ་དགོས་རེད། མི་གཅིག་འདྲ་ཡར་འགྲོ་དུས་མཐོང་དུས་ང་ད་འདྲ་སློབ་སྦྱོང་ལ་ང་མཐོང་གི་ཡོད། ད་ཉི་མ་ང་ཡི་སློབ་གྲྭ་ལ་ཡོད་དུས་ཡོད་ར། འདྲ་ད་ང་ཡི་བསམ་གྱི་ཡོད། ད་ཡང་ཨོ་ད་ཀྱེ་ང་དེ་དུས་ཨེ་ཐི་ལེ་ཊིག་སི་ཡ་དགའ་པོ་ཞིག་ཡོད་ར། ཨ་ནི་ཨོ་རྒྱུག་མགྱོགས་སུ་འགྲོ་དུས་ཨོ་ཀེ་ད་ཁོ་ག་འདྲ་རྡིབ་དགོས་ན། ཁོ་རྡིབ་ཡ་ལ་ག་རེ་བྱེད་དགོས་འདུག་དེ་འདྲའི་བསམ་བློ་ད་ག་ལབ་དགོས་རེད། ད་ཁོ་རྡིབ་ཡ་ལ་ག་རེ་བྱེད་དགོས་འདུག་སི་ཊར་ཊིང་ཡག་དགོས་འདུག་དེ་འདྲའི་དངོས་གནས་ད་འདི་སྐད་ཆ་དངོས་གནས་རེད། ད་འདི་གང་ཟག་ཡ་སི་ཊར་ཊིང་ནས་བཟུང་ཡག་བྱེད་ན་སི་ཊར་ཊིང་ཁེ་བཟང་རག་ན་ཡོད་ཁེ་བཟང་རེད་ཤག་འདྲའི་བསམ་བློ་བཏང་དགོས་རེད་ད། ད་སྔོན་ཆད་ད་བསམ་བློ་བཏང་ན་སྔོན་ཆད་འདི་འདྲ་རེད་ད། གལ་སྲིད་མི་གཅིག་སོ་སོ་ལས་ཡག་ཡོད་ན་ཨ་ནི་ཁོ་ལ་ག་འདྲས་ད་གལ་སྲིད་ད་ཡོད་ཀོམ་པི་ཊི་ཊིབ་སི་པི་རིཊ་ཡོད་ན་ཁོ་ལ་ག་འདྲས་རྡིབ་དགོས། རྡིབ་སྙིང་བྲོ་ན་ད་ག་འདྲས་རྡིབ་དགོས་འདུག་ང་རང་ངོས་ནས་ག་རེ་ཡར་རྒྱས་བཏང་དགོས་འདུག་ཨ་ནི་འདི་འདྲས་ཕྱིན་རྡིབ་པས་ར་བསམ་བཏང་ཡ་ན་ད་ཅིག་ག་ལབ་དགོས་རེད། ད་རྫིག་རྫིག་གི་ད་བརྙས་བཅོས་བཤད་འདི་འདྲས་ཕྱིན་ནས་གལ་སྲིད་རྡིབ་པས་ཀྱི་སོ་སོ་སྒང་ལ་སླེབས་ཀྱི་གལ་སྲིད་ཀྱི་ཊ་རའི་བྱས་ན་ཨ་ནི་ཡོང་ཡ་མི་འདུག་སོ་སོ་ཨལ་ཊི་མེཊ་ཝིན་འདི་ཁྱོད་ལ་རག་ཡ་མ་རེད་ད། འོ་འདི་ཡ་ཨ་ནི་ངེད་ཅག་བུ་ཆུང་ཆུང་ལ་ད་ཚང་མ་བྱས་བུ་པ་རུ་ད་ཁོ་རང་གི་བྷ་ར་དར་ཁོ་རང་གི་ལབ་ཡོད་ད། བུ་པ་རུ་ལ་ད་དེ་ནས་ཡོང་གི་རེད། ག་ལབ་དགོས་རེད། ད་རྩེད་རྒྱག་རྩེད་ཤོར་ར་འགྲོ་ད། ཨ་ནི་ག་རེ་ནས་ཡོང་གི་རེད་ད། སློབ་གྲྭ་ར་བུ་ཆུང་ཆུང་རེད། དམིགས་བསལ་ཆུང་ཆུང་ལ་ཡོང་གི་རེད་ཨ། རྒན་པ་ཆགས་དུས་ཏིས་ད་སོ་སོ་ཀླད་པ་ལོང་དུས་ཨ་ནི་བསམ་བློ་འཁོར་སྟངས་ཡག་འགྲོ་ར། ད་འདི་གི་མ་དགེ་རྒན་སླེབས། ཨ་ནི་འདི་གི་མ་དགེ་རྒན་སོ་སོ་ཕ་མ་ལས་བྱེད་འགྲོ་ཡིན་ན་ཨ་ནི་ཡང་འདི་གི་མ་ལ་ཐག་གཅོད་བྱས་ཊ་རའི་འགྲོ་བྱེད། འདི་གི་མ་ལ་ད་བུ་གཞན་པ་འདི་ད་རྦད་ཁོ་ར་ཁག་པོ་ཞིག་མ་བརྩིས་ནས་ཡ་དེ་འདྲ་བྱེད་དེ་ན་ཨ་ནི་ངས་ད་ཡག་པོ་མཐོང་མ་སོང་ར། ད་འདི་ད་ཡིན་ཤག་འགྲོ་བྱས། འདི་ད་ང་ལ་ཨོ་པི་ནི་ཡན་གཞན་པ་ཡིན་འདྲ་ཁྱེད་མེད་ཡ། ང་ད་ཕུ་ལི་སཔོར་ཊ་ལབ་རེད། ང་I agree with everything, okay? གཉིས་པ་དཀའ་ངལ་ཅིག་ག་དཀའ་ངལ་ག་འཕྲད་ཤག་ལབ་ན་ད་འོ་ནི་ནས་བརྙས་བཅོས་ཟེར་དཀའ་ངལ་མང་པོ་འཕྲད་ཤག་ར། བརྙས་བཅོས་ཟེར་ཨ་ནི་རོགས་པ་ག་ལབ་དགོས་རེད། དགེ་རྒན་དེ་འདྲས་ཀྱི་འདི་ནང་ལོགས་ད་སོ་སོ་ཨིན་ཕུ་ལུ་ཨེན་སི་ཡོད་ཙང་ཨ་ནི་འདི་ནང་ལོགས་ལ་ད་ཇུས་གཏོགས་ཆེ་བ་ལབ་ར། ད་བོད་ཡིག་ནང་ད་ཇུས་གཏོགས་ཆེ་བ་འགྲོ་བྱེད། ཨ་ནི་འདྲས་མང་པོ་བྱེད། སྤུ་གུ་ཅིག་ལོ་འདྲས་ཆུང་ཆུང་གོ་འདུག་སློབ་གྲྭ་ལ་འདྲས་འཛིན་གྲྭ་ལ་བརྙས་བཅོས་ཟེར་ད་གང་ལ་དགེ་རྒན་བརྙས་བཅོས་ཟེར་ད་ཨོ་བི་ཡས་ལི་སུ་ནས་སྐྱིད་པོ་བྱུང་མ་ར། འདི་ཅིག་རྙོག་དྲ་སྟོན་འདོད་ཅིག་འདི་རེད་ཤག་ར། ད་ཅིག་འདི་གི་རྒྱུ་མཚན་གཙོ་བོ་ག་རེ་ད་ཕྲག་དོག་ཟ་ན་རེད། ག་རེ་ཡིན་ན་ད་མི་གཞན་པ་ཅིག་ངས་ལབ་པ་ནང་བཞིན་རེད། ད་གི་ཡར་འགྲོ་དུས་མཐོང་དུས་མི་གཞན་པ་འདི་སྤུ་གུ་གཞན་པ་འདི་ཨོ་མི་ཚང་མ་ཁོ་ལ་དགའ་བོ་བྱེད་ཀྱི་འདུག་ཁོ་སྐད་གྲགས་ཆེར་ཆེར་འགྲོ་གི་འདུག་སོ་ཤལ་མི་ཌི་ཡ་ལ་ནམ་བར་འཕར་གྱི་འདུག་དེང་སང་སོ་ཤལ་མི་ཌི་ཡ་འདི་ལྟ་ཡོད་ཀྱི་ར། སློབ་གྲྭ་ལ་སྤུ་གུ་ཚོ་སྔོན་མ་ང་ཚོ་ལ་ལྟ་འདྲ་ཡོད་མ་རེད་ཡ། ཨོ་ད་གི་ཁོ་ལ་མོ་ལ་སོ་ཤལ་མི་ཌི་ཡ་ནམ་བར་ཡོད་ར་ཡོད་འདུག་ད་ང་ཚོ་ལ་ག་རེ་ད་མོ་ལ་ཅིག་ག་རེ་ག་རེ་ནས་བྱས་ཊ་རའི་བྱས་ཇོ། དེ་འདྲས་ཀྱི་རེད་བསམ་གྱི་འདུག་ངས་ད་ཡ། ཡིན་ནའི་ད་དཀའ་ངལ་ཆེ་ཤོས་ཅིག་འོ་འདི་བྱུང་ཤག་ར་མོ་ལ། ཨ་ནི་གཉིས་པ་དེ་ལ་ཨ་ནི་ཕ་མ་དང་ཨ་ནི་ཁོ་རང་བྷ་ར་དར་གཉིས་ཀ་ཡར་བསྐོང་སྐད་ཆ་བཤད་རོགས་བྱེད། ཨ་ནི་དེ་ནས་ཁོ་རང་གི་སྐད་ཆ་བཤད་སྟངས་ག་འདྲས་ཡིན་ནའི་ད་སོ་སོ་ག་ལབ་དགོས་རེད། དེ་འདྲས་སུ་ཡིན་ན་བརྙས་བཅོས་ཟེར་དེ་འདྲས་ཁྱེད་མ་ར། ཨ་ནི་དེ་ནས་སྐད་ཆ་བཤད་ག་བྱེད་དུས་ཨ་ནི་ག་ལབ་དགོས་རེད། ད་དགེ་རྒན་དང་ད་འབྲེལ་ཡོད་ལས་བྱེད་དང་སྒྲིག་འཛུགས་ཁྱེད་ངས་སུ་ཡིན་ན་ཁོ་ཚོས་སྐད་ཆ་བཤད་དོ། བཤད་དུས་ག་བྱེད་ཤག་ལབ་ན། ཨ་ལས་དང་པོ་ག་བྱེད་ཤག་ལབ་ན་མི་འདུག་ད་སོ་སོ་ག་ལབ་དགོས་རེད། ཁོ་ཚོས་ཡི་གེ་ཅིག་བྲིས་བཅུག་དོ། གང་ཟག་ཆ་ཚང་ཞིག་དཀའ་ངལ་ག་རེ་ག་རེ་འཕྲད་ཤག་འོ་འདི་དཀའ་ངལ་ནང་ལོགས་ད་མོ་ཡིས་ད་ཁོ་གིས་བགྲངས་ཡོད་ས་ར། ཚང་མ་འདི་བྱེད་ཤག་འདི་བྱེད་འདི་བྱེད་ཤག་མོ་ལ་དགེ་རྒན་འདི་གིས་མོ་ཡིས་འདི་ལབ་སོང་འདི་ལབ་སོང་འདི་ད་སློབ་གྲྭའི་སློབ་སྤྱི་འདི་ག་བྱེད་རེད། དགེ་རྒན་ད་སུ་ལ་ལབ་ཡིན་མེད་བརྗོད་ར། འདི་ལ་ཤོག་གུ་འདི་པཱས་བཏང་ཤག་ཞོ། ཁོ་རང་ཚོ་ཡིས་དེ་ནས་དྲུང་བརྗེ་བོ་རྒན་ན་ག་རེ་བྱས་ནས་ཨ་ནི་དེ་ནས་འདི་རྗེས་ལ་ག་བྱེད་ལབ་ན། ཁོ་ལ་ནོར་འཁྲུལ་ཁྱོད་རེད་ཤག་ལབ་ནས་ར། བྷ་ར་དར་འདི་ལ་ནོར་འཁྲུལ་ཁྱོད་རེད་ཤག་ལབ། ཨ་ནི་དགོང་དག་ལབ་བཅུག་དགོང་དག་ལབ་བཅུག་མ་ཟད་ཧ་འདི་སའིན་རྒྱག་བཅུག་ཤག་ཤོག་གུ་ནང་ལོགས་སའིན་རྒྱག་བཅུག་ཤག་ཨ་ནི་ཁོ་རང་ལབ་དེ་ནས་ཀེམ་པས་སྐུལ་ཀེམ་པས་ཡོད་ར། ཀེམ་པས་ཡོད་ནས་སླེབས་མ་ཆོག་བཟོས་ཤག་ཨ་ནི་འདི་བཟོས་པ་མ་ཟད་ཨ་ནི་ཁོ་རང་གི་ཕ་མ་ཡོད་ར། ཨ་མ་ད་ཁོ་རང་ཕ་མ་པཱ་ལགས་གྲོངས་ཚར་ད་ཆུང་ཆུང་ཉི་མ་ལོ་ཁ་ཤས་སྔོན་ལ་ར། ཨ་ནི་ཨ་མ་ལ་ཁོ་རང་ཨ་མ་འདི་ཁྱིམ་ཚང་ཨ་མ་ལགས་ཡིན་དུས་ཨ་ནི་ཨ་མ་ལ་ཟླ་བ་གཉིས་ཀྱི་གླ་ཆ་བཀར་བྱས་ཤག་ཨ་ནི་ཉེས་པ་ཐོག་ནས་ར། ད་འོ་འདི་པི་འདི་ཁྱད་མཚར་འདི་དཔེ་ཁྱད་མཚར་དུ་སོང་སོང་། འདི་གཅིག་བྱས། འདི་རྗེས་ལ་ག་བྱེད་ཤག་ལབ་ན་འདི་ཡང་དངུལ་གྱི་སྐད་ཆ་རེད། ད་ཁོ་རང་གི་ཡང་སྤུན་ཀྱག་འབྲིང་བ་ད་ ཆོས་སྐྱིད་ལབ་མཁན་ཞིག་འདུག་ར། ང་དོ་ཉུ་ད་ཡོད་ཉི་མ་ཉིན་མོ་ལ། མེ་སེ་ཇི་བཏང་ཡ་བཏང་ཡ་ཉི་མ་མོ་ནད་པ་འགྲོ་ཆགས་བྱེད་དུས་ང་དྲན་པ་སུས་ཉི་མ་ང་དྲུང་འགྲོ་མོ་ཡི་དྲུང་ཁོ་ས་བྱེད་དུས་ཨ་ནི། མོ་རང་ཡང་དཀའ་ངལ་མང་པོ་འཕྲད་ཤག་དེ་འགྲོ་དེ་དང་དེ་འགྲོ་ཡ་དཀའ་ངལ་མང་པོ་འཕྲད་ཤག་སློབ་གྲྭ་ད་ག་རང་ནས་ཡོད་ར། ཅིག་ག་ལ་བར་ད་ཅིག་དགོངས་པ་མ་སྤྲད་ནད་པ་ཆགས་དུས་ཡོད་ར་མོ་ཅིག་ད་སྟབས་མ་ལེགས་པ་ཞིག་ལ་ཀེན་སར་ན་དོ་ཡ། ཀེན་སར་ན་ན་ད་ཧ་གོ་ཡ་ད་སུ་ཡིན་ནས་ང་ཡང་ང་རང་ཡང་ནང་མི་ནང་ལོགས་ཀེན་སར་ན་ནས་གྲོངས་མྱོང་ཡོད་ར། ཨ་ནི་སོ་སོ་ཧ་གོ་ར་ད་ཀེན་སར་འགྲོ་ན་དུས་ཨ་ནི། ཨེ་འདྲ་ཆགས་དུས། ཨ་མ་ལ་དགོངས་པ་མ་སྤྲད་ཨེ་འདྲ་དཀའ་ངལ་མང་པོ་མྱངས་བཅུག་ཤག་ད། འདི་དཀའ་ངལ་ཆེན་པོ་ཅིག་འཕྲད་ཤག་ར། འདི་ཡག་པོ་ཁྱོན་ནས་མ་རེད་ར། འདི་ཅིག་ཆགས་ཤག་འདི་རྗེས་ལ་ད། ལྟད་མོ་བཟོ་མཁན་ཅིག་སླེབས་ཤག་ར། ད་གེ་སར་ལབ་ནས་ལྟད་མོ་བཟོ་མཁན་ཅིག་སླེབས་ཤག་ཨ་ནི། འདི་གི་ཨ་ནི་ལྟད་མོ་བཟོ་ཡ་དོན་དག་ལ། ལྟད་མོ་འདི་ཁོ་རང་རྣམ་རྒྱལ་ནང་མི་ཁོ་རང་བུ་མོ་འདི། འདི་གི་སྐོར་ལ་བཟོ་ཡ་རེད་དོ། སློབ་གྲྭ་འདི་བེད་སྤྱོད་བྱེད་བཅུག་ད་ལབ་དུས། ཨ་ནི་སློབ་གྲྭ་གི་འདི་ནང་ལོགས་བེད་སྤྱོད་ཁྱོན་བྱེད་བཅུག་མ་རེད། སློབ་གྲྭའི་ས་ཆ་འདི་སློབ་གྲྭའི་ཀེམ་པས་འདི་བེད་སྤྱོད་བྱེད་བཅུག་མ་རེད། ཨ་ལས་ད་འོ་ན་འགྲིག་ཤག་ཨ་ནི་ང་ཚོ་གི་དེ་གི་མོ་རང་དགོངས་པ་སྤྲད་ད་ང་ཚོ་ཕྱི་ལོགས་ལ་བཟོ་ཡ། ང་ཚོ་དགོངས་པ་ཉི་མ་གཅིག་དགོངས་པ་སྤྲད་ད་ཉི་མ་གཉིས་དགོངས་པ་སྤྲད་ད་ན་ད་ཉི་མ་གཅིག་གཉིས་དགོངས་པ་སྤྲད་ད་ལབ་དུས་དེ་ཡང་སྤྲད་མི་འདུག་ར། ཨ་ནི་དེ་ཡང་མ་སྤྲད་བྱས་ད་དགོངས་པ་བཅད་ཡོང་མ་རེད། དགོངས་པ་ཁྱོན་ནས་སྤྲད་མི་འདུག་ད། ཨ་ནི་ལྟད་མོ་བཟོ་ཡ་གོ་སྐབས་འདི་ད་ཕལ་ཆེར་དེ་ནང་ལ་ལྟད་མོ་བཟོ་ཡ་གོ་སྐབས་རག་ཡོད་རག་མེད་འདི་ཧ་མ་སོང་། ཡིན་ནའི་དཀའ་ངལ་འོན་ཀྱང་ཆེན་པོ་འཕྲད་ཤག་ར། ལྟད་མོ་ཡག་པོ་བཟོ་ཡ་མ་རག་ཨ་ནི་དགོངས་པ་མ་སྤྲད། སློབ་གྲྭ་གི་ས་ཆ་དེ་ཡུས་བྱེད་མ་བཅུག་ཨ་ནི་མང་པོ་བྱས་ཤག་ར། དཀའ་ངལ་གཅིག་འོན་འདི་འཕྲད་ཤག་ད་འདི་གི་མ་ལ་དཀའ་ངལ་མང་པོ་དཔེ་འཕྲད་ཤག་ད་ཁོང་ཚོ་ཡོད་ར། ད་དཀའ་ངལ་ད་འདི་དཀའ་ངལ་གང་ཟག་སྤྲོད་དུས་མེན་ཊ་ལི་གལ་ཆེ་ཤོས་མེན་ཊལ་སི་ཊེ་རེ་སི་ག་ཚོད་ལི་ར་མི་ལ་དེ་ད་ཡིན་ཤག་ར། ཨ་ནི་དེ་འདྲས་དེ་འདྲས་སླེབས་དུས་ཨ་ནི་མཐའ་མ་དེ་ལ་ད་ཨུ་རྒྱན་བྷ་ར་དར་ཁོ་རང་གི་ག་ལབ་འདུག་ལབ་ན་ད་རང་ཤི་ཉན་ཡོད་གྲོགས་སུ་ལབ་ཡ་ཅོ་ར། ད་དེ་གོ་དུས་ཨ་ནི་ང་ཡི་ཨོ། Damn, that's crazy བསམ་ཡ་ཅོ། ད་དེ་ད་ཨེ་འདྲས་ཆ་ཚ་ད་མི་དེ་འདྲས་གནས་སྟངས་སླེབས་ཚར་ན་མི་འདྲ། བད་འུ་ཐུག་བས་ད། སོ་སོ་ལམ་ཁ་བཅད་མེད་ད་ང་། ག་ལབ་དགོས་རེད། ལམ་ཁ་མེད་ད་ཐབས་སྡུག་ལྷག་དེ་ངན་ད་དེ་ཚོ་གི་ད། བསམ་བློ་ཨེ་འདྲ་འཁོར་དགོས་རེད། ད་ཡོད་མྱངས་སོང་། ད་ང་དེ་འདྲ་ལམ་ཁ་དེ་འདྲ་བཅད་ཐོན་ཐུབ་མི་འདུག་ཨེ་འདྲ་བསམ་དུས་ཨ་ནི་མི་དེ་རང་ཤི་རྒྱག་ཡ་གི་གནས་སྟངས་དེ་ལི་རེད་ཡ། ཅིག་མེན་ཊ་ལི་ཊི་ཁྱི་སྟངས་འཇོག་ར། ཨེ་འདྲ་འགྲོ་ལི་རེད་ར། སའི་ཀོ་ལོ་ཇི་ནང་ལ་ཨེ་འདྲ་ཡོད་རེད། ཡིན་ནའི་ད་དེ་འོང་དེ་ལབ་ཚར་དུས་ང་ཨོ་ད་དེ་དཔེ་སི་རི་ཡས་ད་ནེག་སི་ལེ་ཝལ་འགྲོ་མཐོང་ཡ་ཆོག་དེ་ཡ་དངོས་གནས་ཁོ་ར། དེ་ཏིས་ང་ཏིས་ག་ལབ་དགོས་རེད། སེམས་འཚབ་ཡག་བྱུང་སོང་ར། འདི་གང་ཟག་ག་རེ་གི་གྲུབ་འབྲས་རེད་ལབ་ན་ད་དཀའ་ངལ་གཅིག་ཅན་གཅིག་ཅན་གཅིག་འཕྲད། ཨ་ནི་ས་ས་ས་རྗེས་ནས་ད་སོ་སོ་སྤུན་ཀྱག་ཆུང་བ་ལ་ཨ་ནི་དཀའ་ངལ་དེ་འདྲས་ཅིག་འཕྲད་སྡོད་དུས་སོ་སོ་ཡང་དེ་ནས་ཞེ་དྲག་གལ་བྱེད་མ་ཐུབ། སོ་སོ་ད་འདི་ནང་ལོགས་ཨེག་ཤན་གལ་ལེན་མ་ཐུབ། སྤུན་ཀྱག་བུ་མོ་ཆུང་བ་སྙིང་རྗེ་མྱང་གི་ཡོད་གི་ཡོད་གི་ལ་ཡང་ད་འདོད་གལ་བྱེད་མ་ཐུབ་དུས་ཧེལ་པ་ལེས་འགྲོ་ཕིལ་བྱས་ཅོག་སོ་སོ་ད་ང་ག་རེ་ང་འཇོན་ཡན་ཅན་མི་འདུག་ང་རང་སྤུན་ཀྱག་ལ་གལ་བྱེད་ཐུབ་མིན་ཨེ་འདྲས་ཆགས་ནས་ཨ་ནི་རང་ཤི་རྒྱག་ཡ་གི་བསམ་བློ་དེ་འདྲ་སླེབས་ཤག་ལ་སོ་ར། འདི་ཡག་པོ་ཁྱོན་ནས་མ་རེད་རོ། རང་ཤི་རྒྱག་ཡ་ལ་འདི་ཁྱོན་ནས་ཡག་པོ་མ་རེད། འདི་ད་ང་ཧྥུ་ལི་ལའིཀ་ཨེན་ཌོར་སི་ཁྱོན་ནས་བྱེད་ཨེན་ཌོར་སི་ལབ་པ་རེད། ད་འདི་ལ་ང་སཔོ་ཊི་ཅེས་བྱེད་མེད་ར། རང་ཤི་རྒྱག་ཡ་དེ་ལ་ཨ་ནི་ཡག་པོ་ཁྱོན་ནས་མ་རེད་རོ། ལམ་ཁ་གཞན་པ་ཅིག་རྙེད་རེད་རོ། འདི་དངོས་གནས་རེད་ད། ཡིན་ནའི་ཁ་ནས་ལབ་ཡ་ད་ལས་སླ་པོ་རེད་ད། ལམ་ཁ་གཞན་པ་རྙེད་རེད་ནས་དངོས་གནས་སོ་སོ་མི་གཅིག་ཨེ་འདྲས་འགྲོ་དུས་དུས་ཁག་པོ་ཡོད་ར། དྲང་པོ་བཤད་ན་དཀའ་ངལ་ད་ཨེ་ན་མང་པོ་རོ་ཧོན་འགྲོ་ཅིག་རེད་འདུག་ར། བི་ཌིའོ་འདི་ད་གལ་སྲིད་ངས་མདོར་བསྡུས་ན་ར་ད་ག་ཆུ་ཚོད་3་ཙམ་ཅིག་དེ་འདྲའི་རི་ཨེཀ་ང་བྱེད་ཐུབ་བྱེད་ཐུབ་ཡ་གི་ང་ད་བྱེད་ཐུབ་ས་ར། ད་ལའིབ་སི་ཊི་རིམ་བྱེད་ན་འགྲིག་ས་རེད་ཡ། ཡིན་ནའི་ད་ཁྱོད་རང་ཚོ་འདི་ལ་ད་ཁྱོད་རང་ཚོ་ལྟ་ན་ཡག་ཤོས་ར། སོ་སོ་ཕ་ཡི་བི་ཌིའོ་དེ་ཝལ་སྤྲད་ཤག་ཡོད། ཁྱོད་རང་ཚོ་ལྟ་ར། ཨ་ནི་སོ་སོ་གི་བསམ་ཚུལ་ག་རེ་ཡོད་ཀོ་མེན་ཊི་ལ་བྲིས་བཞག་རོགས་བྱེད་རོགས། འདི་ལས་ལྷག་ག་ད་ང་རང་གི་ངེད་ཀྱི་ད་འདི་ལ་ད་ངེད་ཀྱི་ཨོ་པི་ནི་ཡན་ར་རི་ཨེག་ངེད་ཀྱི་ཨོ་པི་ནི་ཡན་ལབ་རེད་ད་རི་ཨེག་ཤན་ལབ་རེད་ད་ན་ར་ཡོད་ཀྱི་ད་ད་ག་རང་རེད། ང་ཡི་འདི་ཁྱོན་ནས་སཔོ་ཊི་བྱེད་ཀྱི་མེད། དེ་འདྲའི་ལའིཀ་སྤུ་གུ་བར་དུ་ལ་ཏི་སིས་ཡོང་གི་རེད། ཏི་སིས་ག་རེ་མང་པོ་ཡོང་གི་རེད། ད་སྤུ་གུ་བར་དུ་ལ་ཡ་ཕྱིན་ད་ད་ལྟ་ང་ཚོ་སྔོན་མ་ད་སློབ་གྲྭ་ལ་གེང་གེང་ངེ་འདྲ་ཡོད་རེད་ཡ། ལའིཀ་ང་ཚོ་ལ་རྒན་པ་ལེན་ད་ད་ད་ལྟ་ཕ་བསམ་མ་བསམ་ན་ན་རྒན་མོ་བྲོས་ཀྱི་རེད། སོ་སོ་སྔོན་མ་ད་ཨེ་འདྲ་བྱེད་ཨེ་འདྲ་བྱེད་ལ་ནི་ཡ་ཧོ་ནི་ང་བསམ་གི་འདུག་ཡ། ཡིན་ནའི་མཐའ་མ་དེ་ལ་ད་གང་ཟག་འགྲིག་འགྲོ། ད་ལོ་དེ་ཆེན་པོ་ཆགས་ཡོད་ར། མགོ་ཚོས་ཡོད། བུ་མོ་དེ་མགོ་ཚོས་ཡོད་རེད། སོ་སོ་གཞན་པ་བུ་མོ་ཞིག་ད་ཧོ་འདི་མགོ་ཨ་མ་དེ་མགོ་ཚོས་མེད་ད་ཧ་མ་སོ་ར། དགེ་རྒན་འདི་ད་དེ་ལོ་རྒན་པ་ནས་ཨེ་འདྲ་བྱེད་ཡོད་ར། ཡིན་ནའི་བུ་མོ་དེ་དེ་ཆེན་པོ་ཆགས་ན་མགོ་ཚོས་ཡོད་ར། སྔོན་མ་ད་ང་ཨེ་འདྲ་འཇོག་སོ་བྱེད་ཤག་ང་རང་དེ་འདྲ་མ་ཕྱིན་ཏག་ཏག་ཡིན། དགོངས་དག་ལས་ལས་ཡོད་ཀྱི་ཉི་མ་གཅིག་ར། ཨེ་འདྲ་གི་གནས་སྟངས་སླེབས་ཡོད་ཀྱི་ངའི་བསམ་པ་ལ་ཡ། བདེ་སྐྱིད་ལ་དགོངས་དག་ལས་ཀྱི་གནས་སྟངས་དེ་འདྲ་སླེབས་ཡོད་ཀྱི་རེད་ཡ། ཡིན་ནའི་དེ་འདྲ་སླེབས་པ་ཡིན་ན་ཡ། བདེ་སྐྱིད་ཁྱོད་རང་གིས་ཨེག་སེབ་བྱེད་ན་ཡག་ཤོས་རེད་ད། ཁྱོད་ད་ལ་ན་ད་བུ་མོ་འདི་གི་ལན་ད་ལོ། བུ་མོ་འདི་ཁྱོད་རང་ལ་ད་ཁྱོད་རང་ལ་མ་འགྲོ་ཡིན་མིན་བུ་མོ་ཅིག་ཡ། ད་འདིའི་གོང་ན་སྔོན་མ་ང་ནོར་འཁྲུལ་དཔེ་ཤོར་ཤག་ཡ་དེ་ཅིག་ལབ་ན། ཁྱོད་རང་ཨེག་སེབ་བྱེད་མུབ་ཨོན་བྱེད་ན་ཡག་ཤོས་རེད། ཨ་ནི་ཡིན་ནའི་ཁྱོད་རང་ད་མེན་ཅིག་ང་ཧོན་འདི་ལབ་བསམ། ཁྱོད་རང་ཚོ་གི་གཉིས་ཀྱི་སོ་སོ་ཤེས་རོགས་ད། ད་གོང་ན་འདི་ངས་ནའུ་ཆགས་འདུག་ར་ག་ཐོག་པ་ཟེར་ཡ། ཨ་ནི་ཡིན་ན་ཡང་ད་ངས་ཁ་མཐའ་མ་དེ་ག་ལབ་ན་ཁྱོད་རང་ཚོ་གཉིས་ཤེས་པ་དེ་དཔེ་ཡག་པོ་རེད། སོ་སོ་ངོས་ནས་ད་སེམས་པ་ལྷོད་ལྷོད་ཆགས་རེད། ད་ཐེ་ར་པི་རེད་ཡ། དེ་ང་ཚོ་ ཨ་ནི་ཤེས་པ་དཔེ་ཡག་པོ་རེད། ཨ་ནི་མི་གཞན་པ་ལ་ཕན་ག་ཚོད་ཐོགས་གནོད་སྐྱེལ་ག་ཚོད་སྐྱེལ་ཧ་མ་སོང་ར། མི་མང་པོ་ཅིག་མིག་གདངས་ཡོད་ཀྱི་རེད་ཡ། འོ་འདི་ཡག་པོ་རེད་ཡ། ཨ་ནི་འདི་ནང་ལོགས་ནས་ད་སོ་སོ་ལས་མ་ལས་སོ་སོ་འདོད་པ་རེད། ཡིན་ནའི་ཁྱེད་རང་ཚོ་ངས་ཤེས་པ་ཙམ་གྱིས་དཔེ་ཡག་པོ་རེད། ཐེ་ར་པི་རེད། སོ་སོ་ལྷན་པ་ལྷོད་ལྷོད་ཆགས་ཡོད་རེད། ཨ་ནི་སོ་སོ་ཀ་རེཇ་དེ་གཞི་ནས་སླེབས་རེད། ད་ལོ་ཨེ་ནས་མང་པོ་ག་ཅིག་ནས་དགོས་རེད་ལས། ལོ་ཨེ་ནས་མང་པོ་ག་ཅིག་ནས་དགོས་རེད། འདི་ང་ཧ་མ་སོང་ར། ཨེ་ནས་མང་པོ་ག་ཅིག་ནས་དགོས་རེད། ད་ཕལ་ཆེར་འདི་གི་མ་སྔོན་ལ་ཀ་རེཇ་མེད་རེད། ག་རེ་ཡིན་ནའི་ད་དཀའ་ངལ་འཕྲད་དུས་ཨ་ནི་སུ་ཡིན་ན་ཡང་ལམ་སང་གདོང་ཐང་པོ་ནས་ཡོད་མ་ར་ཡ། ཁ་ཐུག་ཐོན་ལ་ཤི། That's it guys. ཨ་ནི་མདོར་བསྡུས་འགྲོ་བྱུང་ནས་རེད་ཤག་རོ། ཨ་ནི་ཁྱོད་རང་ཚོ་གི་ཀོ་མེན་ཊི་ནང་བྲིས་རོགས་ཅིག་ག་རེ་ག་རེ་ཁྱོད་རང་ཚོ་བསམ་ཚུལ་ག་རེ་ཡོད་མེད། ཨ་ནི་I'll see you guys in the next video. Till then, take care. Peace out. On the mic boy. ག་བ་ཡོད་ནས་ང་ཚོ་སླེབས་ས་དྲན་པ་བརྗེད་མེད། སེམས་པའི་ནང་ལ་ཡོད་པའི་སུ་དེ་ད་འདོད་ཆགས་མེད། སྐུ་ལུས་མཆོད་མེ་ཕུལ་བའི་མེ་དེ་ད་འདོད་ཤི་མེད། བོད་ལ་ལོ་རྒྱུས་བྱུང་བའི་ང་ཡི་རེ་བ་ད་འདོད་བརླག་མེད། ག་དུས་ག་བ་ཡིན་ནས་ཁོ་ཚོ་རྫུན་མ་བཤད་དེས། 59ལོ་ནས་ང་ཚོའི་མི་རིགས་བསད་དེས། བོད་ཀྱི་ས་ཡི་སྒང་ལ་རྒྱ་མི་མང་རུ་འགྲོ་དེས། གོང་ས་མཆོག་གི་སྒང་ལ་ཁོ་ཚོ་མཚན་སྨད་ཞུས་དེས། སྐུ་པར།